མ་སུ་རི་བོད་ཁྱིམ་སློབ་གྲྭའི་ཟླ་རེའི་གསར་འགྱུར་གསན་གཟིགས་གནང་མཁན་ཡོངས་ལ་བཀྲ་ཤིས་བདེ་ལེགས། ང་ཚོ་མ་སུ་རི་བོད་ཁྱིམ་སློབ་གྲྭའི་བོད་ཟླ་དང་པོ་དང་གཉིས་པའི་ནང་གི་གནས་ཚུལ་གང་བྱུང་གི་སྙིང་བསྡུས་ཞུ་རྒྱུ་ཡིན་པས་ཚང་མས་གསན་གཟིགས་ཡོང་བ་ཞུ། སློབ་གྲྭའི་ནང་ལ་གསར་བཟོ་གནང་བ་ཁག་འཛིན་རིམ་10པ་དང་12སློབ་ཕྲུག་རྣམས་ལ་ཡིག་ཚད་ཆེན་མོ་དང་འབྲེལ་ཟུར་ཁྲིད་ལས་གཞི་ཁག་དགུན་ཁའི་གུང་སེང་སྐབས་དགུན་ཁའི་ལས་འཆར་སྤེལ་བ། གུང་སེང་སྐབས་སློབ་གྲྭའི་ལས་གཞི་གསར་པ་སྤེལ་བ་དང་ཐུགས་རྗེ་ཆེ་ཞུ་དགོས་པ་ཁག་དགེ་རྒན་རྣམས་ལ་ཤེས་ཡོན་སྲིད་བྱུས་ཀྱི་ཟབ་སྦྱོང་གནང་བ། སློབ་གྲྭའི་ནང་ལ་གསར་བཟོ་གནང་བ་ཁག་སློབ་མ་བསྟན་འཛིན་ལྷ་སྒྲོན་ལགས་ཀྱིས་གསུངས་པ་གསན་གཟིགས་ཡོང་བ་ཞུ། བཀྲ་ཤིས་བདེ་ལེགས། ང་ནི་གསར་འགྱུར་ཚན་པའི་ཚོགས་མི་བསྟན་འཛིན་ལྷ་སྒྲོན་ཡིན། ཕྱི་ལོ་2018ཟླ་བ་དང་པོ་དང་གཉིས་པའི་ནང་ངེད་མ་སུ་རི་བོད་ཁྱིམ་སློབ་གྲྭའི་ཁོར་ཡུག་སྔར་ལྷག་མཛེས་སྡུག་ལྡན་པ་ཆགས་ཡོད། དེ་ཡང་སློབ་གྲྭའི་འཛིན་ཁང་ལ་སོགས་པའི་ནང་ཀ་ར་ཡིད་དུ་འོང་བ་བཏང་ཡོད་པ་དང་། ད་དུང་ཅོག་ཙེ་དང་རྐུབ་བཀྱག་གསར་པ་མང་པོ་ཞིག་དང་། ངེད་མ་ཡུམ་སློབ་གྲྭ་རྒྱ་ཆེ་བའི་སློབ་གྲྭའི་ནང་དུ་ངལ་གསོ་སྐྱོན་ཆེད་ཨར་འདམ་གྱི་ཞབས་བཀྱག་གསར་སྐྲུན་གནང་ཡོད། གཙོ་སྐྱོང་མཐུན་རྐྱེན་འདི་དག་ནི་སྦྱིན་བདག་རྣམ་པའི་བཀའ་དྲིན་ཉག་གཅིག་ལ་བརྟེན་ནས་ཡིན་པས། འདི་གའི་དགེ་ལས་སློབ་མ་ཡོངས་ཀྱི་ཚབ་ཞུས་ནས་བཀའ་དྲིན་བླ་མེད་དུ་ཆེ་ཞེས་ཞུ་རྒྱུ་ཡིན། བཀའ་དྲིན་ཆེ། འཛིན་རིམ་10པ་དང་12སློབ་ཕྲུག་རྣམས་ལ་ཡིག་ཚད་ཆེན་མོ་དང་འབྲེལ་ཟུར་ཁྲིད་ལས་གཞི་ཁག་སློབ་མ་བསྟན་འཛིན་བདེ་སྐྱིད་ལགས་ཀྱིས་གསུངས་པ་གསན་གཟིགས་ཡོང་བ་ཞུ། འདི་ལོའི་ཟླ་དང་པོའི་ཚེས་18ཉིན་ནས་འགོ་བཙུགས་རྗེས་ཟླ་གཅིག་རིང་འཛིན་རིམ་10པ་དང་12སློབ་མ་རྣམས་ཀྱིས་རྒྱ་གར་རྒྱལ་ཡོངས་ཀྱི་ཡིག་རྒྱུགས་གྲ་སྒྲིག་ཆེད། འཛིན་རིམ་འདི་གའི་དགེ་རྒན་རྣམས་ཀྱིས་ཀྱང་འགན་འཁུར་ཆེ་བཞེས་ཀྱིས་སློབ་ཁྲིད་གནང་ཡོད། དེ་སྐབས་ཤེས་རིག་ལས་ཁུངས་ཀྱིས་གལ་ཆེ་དོན་ཆེ་བརྩིས་པའི་ཐོག་ནས་འཛིན་རིམ་12ཀྱི་སློབ་ཚན་ཁག་གསུམ་ལ་ཆེད་ལས་དགེ་རྒན་གདན་འདྲེན་ཞུས་ཡོད། ཤེས་རིག་ལས་ཁུངས་ནས་དེ་འདྲའི་གཟིགས་ཞིབ་དང་རོགས་སྐྱོར་གནང་བ་དེ་ལ་ང་ཚོ་མ་སུ་རི་བོད་ཁྱིམ་སློབ་གྲྭའི་དགེ་ལས་སློབ་མ་ཡོངས་ཀྱི་ཚབ་ཞུས་ནས་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་རྒྱུ་དང་བཅས་ཐུགས་རྗེ་གནང་། དགུན་ཁའི་གུང་སེང་སྐབས་དགུན་ཁའི་ལས་འཆར་སྤེལ་བ། སློབ་མ་བསྟན་འཛིན་ཆོས་སྒྲོན་ལགས་ཀྱིས་གསུངས་པ་གསན་གཟིགས་ཡོང་བ་ཞུ། གསར་འགྱུར་གསན་གཟིགས་གནང་མཁན་ཡོངས་ལ་ཁམས་བཟང་ཞུ་རྒྱུ་དང་སྦྲགས། ང་ནི་གསར་འགྱུར་ཚན་པའི་ཚོགས་མི་བསྟན་འཛིན་ཆོས་སྒྲོན་ཡིན། ཕྱི་ལོ་2018དགུན་ཁའི་གུང་སེང་སྐབས་རང་ཅག་མ་སུ་རི་བོད་ཁྱིམ་སློབ་གྲྭའི་འཛིན་སྐྱོང་རྣམ་པའི་གོ་སྒྲིག་འོག་གུང་སེང་དུ་མ་ཕེབས་པའི་སློབ་མ་རྣམས་ལ་དགུན་ཁའི་ལས་འཆར་Winter Program་ཞེས་པའི་བྱེད་སྒོ་ཞིག་སྤེལ་གནང་ཡོད། ལས་འཆར་དེ་ཡང་བྱེད་སྒོ་ཁག་བཞིར་དབྱེ་གནང་ཡོད་པ། དང་པོ་དེ་ལ་སློབ་མ་རྣམས་ལ་བོད་ཀྱི་ཐུན་མོང་མ་ཡིན་པའི་སྲོལ་རྒྱུན་གྱི་ཞལ་ཟས་བཟོ་སྟངས་བསླབ་གནང་འདུག་གཉིས་པ་དེ་ལ་དེང་རབས་དང་སྲོལ་རྒྱུན་གྱི་གློག་བརྙན་སོགས་གང་མང་བསྟན་གནང་འདུག་གསུམ་པ་དེ་ལ་སློབ་མ་རྣམས་ལ་ཉིན་གསུམ་རིང་གླིང་ག་གོ་སྒྲིག་གནང་འདུག་དེ་ཡང་གླིང་གའི་ཉིན་དང་པོར་སློབ་མ་རྣམས་གནས་ཆེན་དགོན་པ་ཁག་ཏུ་གནས་མཇལ་དུ་ཁྲིད་གནང་ཡོད་པ་དང་། ཉིན་གཉིས་པར་རྒྱ་གར་གྱི་ཚོང་ཁང་ཆེན་མོ་མོལ་ནང་སྤྲོ་འཆམ་དང་ལྷན་དུ་སློབ་མ་སོ་སོའི་ལོ་གསར་གྱི་གྱོན་ཆས་ཉོ་ཆ་བསྐྱོན་གནང་འདུག་དེ་བཞིན་ཉིན་གསུམ་པར་སློབ་མ་རྣམས་གློག་བརྙན་ཁང་Movie Theatre་ནང་གློག་བརྙན་གཟིགས་སུ་ཕེབས་པ་སོགས་གླིང་གའི་ཉིན་གསར་གསུམ་པོ་དེ་ལྟར་འབུལ་འདུག་བཞི་པ་དེ་ལ་སློབ་མ་རྣམས་དགུན་དུ་དཔེ་དེབ་ཁོ་ནའི་ལྷན་དུ་རོལ་དགོས་པ་སོང་ཙང་དེབ་ཀྱི་རྒྱབ་ཤ་རྒྱབ་སྟངས་ཀྱི་ལག་རྩལ་སོགས་ཡང་བསླབ་གནང་འདུག་ཅེས་བཀའ་དྲིན་ཆེ། གུང་སེང་སྐབས་སློབ་གྲྭའི་ལས་གཞི་གསར་པ་སྤེལ་བ་དང་ཐུགས་རྗེ་ཆེ་ཞུ་དགོས་པ་ཁག་སློབ་མ་བསྟན་འཛིན་འཆི་མེད་ལགས་ཀྱིས་གསུངས་པ་གསན་གཟིགས་ཡོང་བ་ཞུ། སྐུ་ཁམས་བཟང་། ང་ནི་གསར་འགྱུར་ཚན་པའི་ཚོགས་མི་བསྟན་འཛིན་འཆི་མེད་ཡིན། ཕྱི་ལོ་2018ཟླ་བ་གསུམ་པའི་ཟླ་མཇུག་ཏུ་འདི་གར་མ་སུ་རི་བོད་ཁྱིམ་སློབ་གྲྭའི་དཔེ་མཛོད་ཁང་དུ་སློབ་གཉེར་བ་རྣམས་ཀྱི་བློ་རྩལ་ཡར་རྒྱས་གཏོང་ཆེད་དང་སློབ་གྲྭའི་ཁོར་ཡུག་བཟང་པོ་ཞིག་བསྐྲུན་ཐབས་ཆེད་དཔེ་དེབ་འཇོག་སའི་བང་སྒྲིག་གསར་པ་གོ་སྒྲིག་གནང་ཡོད། ད་དུང་གུང་སེང་ལ་མ་ཕེབས་པའི་སློབ་མ་དང་འབྲེལ་ཡོད་ལས་བྱེད་རྣམ་པས་ཕྱར་བ་གྲུ་འདེགས་གནང་བ་ལ་བརྟེན་ནས་ང་ཚོ་སློབ་མ་རྣམས་གུང་སེང་ནས་ཚུར་སླེབས་སྐབས་སློབ་ཞུགས་གནང་ཆོག་ཆོག་གི་གྲ་སྒྲིག་ཧ་ཅང་གི་ཡག་པོ་གནང་བ་དེ་ལ་འདི་གའི་མ་སུ་རི་བོད་ཁྱིམ་སློབ་གྲྭའི་སློབ་མ་ཡོངས་ཀྱི་ཚབ་ཞུས་ནས་སྙིང་ཐག་པ་ནས་བཀའ་དྲིན་ཆེ་ཞུ་རྒྱུ་ཡིན། ཐུགས་རྗེ་གནང་། དགེ་རྒན་རྣམས་ལ་ཤེས་ཡོན་སྲིད་བྱུས་ཀྱི་ཟབ་སྦྱོང་གནང་བ་ཁག་སློབ་མ་བསྟན་འཛིན་བདེ་སྐྱིད་ལགས་ཀྱིས་གསུངས་པ་གསན་གཟིགས་ཡོང་བ་ཞུ། ཕྱི་ལོ་2018ཟླ་བ་གཉིས་པའི་ཚེས་26དང་27བཅས་ཉིན་གཉིས་ཀྱི་རིང་མ་སུ་རི་བོད་ཁྱིམ་སློབ་གྲྭའི་འཛིན་སྐྱོང་རྣམ་པའི་གོ་སྒྲིག་འོག་འདི་གའི་དགེ་རྒན་ཡོངས་ལ་ཤེས་ཡོན་སྲིད་བྱུས་ཀྱི་ཟབ་སྦྱོང་ཞིག་གནང་ཡོད་པ་དང་། སྐབས་དེར་མཛད་སྒོའི་ཐོག་དབུས་བོད་མིའི་སྒྲིག་འཛུགས་ཤེས་རིག་ལས་ཁུངས་ཀྱི་ཤེས་ཡོན་འགན་འཛིན་སྐུ་ངོ་ཚེ་རིང་བསམ་གྲུབ་ལགས་དང་མ་སུ་རི་བོད་ཁྱིམ་སློབ་གྲྭའི་དྲུང་ཆེ་ཀརྨ་ཆུང་བདག་ལགས་གཉིས་ཀྱིས་ཤེས་ཡོན་གྱི་ངོ་བོ་དང་དེ་དག་དགོས་མིན་རྣམས་སློབ་ཁྲིད་སྐབས་དངོས་སུ་ལག་ལེན་བསྟར་ཕྱོགས་སྐོར་གསུང་བཤད་རྒྱས་པར་གནང་སོང་། དེ་བཞིན་སྐུ་ངོ་རྣམ་པ་གཉིས་ཀྱིས་ཟབ་སྦྱོང་དེ་དག་བརྒྱུད་ང་ཚོ་བོད་པའི་ཕྲུ་གུ་འདི་ཚོ་ཡ་རབས་སྤྱོད་བཟང་ལྡན་ལ་བོད་པ་གཙང་མ་ཞིག་བཟོ་ཐབས་བྱ་དགོས་ཅེས་གསུངས་སོང་། ཐུགས་རྗེ་གནང་། གསར་འགྱུར་སྙན་སྒྲོན་ཞུ་ཚར་སོང་བས་རྣམ་པ་ལྷན་རྒྱས་གསན་གཟིགས་གནང་བར་བཀའ་དྲིན་ཆེ་ཞུ་བ་དང་སྦྲགས། སླད་མ་མཇལ་བར་སྐུ་གཟུགས་ལ་ཐུགས་ཅག་དང་བྱ་བ་ལམ་འགྲོ་ཡོང་བའི་བཀྲ་ཤིས་སྨོན་འདུན་ཞུ།